ཡ་ད་དེ་རིང་ངས་ཡང་བི་ཌིའོ་ཅིག་ཅིག་མ་བཟོ་ན་ཅིག་ཏག་ཏག་ཞིག་བསྡད་མ་སོང་། ད་ངས་ཡང་སྐྱ་ཀ་སྐྱིད་པོ་ཞེ་དྲག་མེད། སྙིང་རྗེ་པོ་དེ་འདྲའི་བཟོ་ཤེས་ཀྱི་མེད། ཧ་གོ་སོང་། ཨོ་དེ་ཆེད་དུ་རྡོག་རྡོག་ཞིག་ཕར་བཤད་བཞག་དགོས་ར། ད་འདི་སྒྲ་སྒམ་གསུམ་པ་དེ་ཡིན། གསུམ་པ་བཞི་པ་ཡིན་ཅིག་ཡིན་ཟེར། ཨོ་ད་ངས་དེ་ཁ་སང་ནས་ད་ང་ཚོ་གི་བོད་མི་སྒྲིག་འཛུགས་སྦོ་ལུག་དེ་སྐྱོ་དེ། ཨོ་ད་དེ་དཀའ་ངལ་ཆེན་པོ་ཅིག་དེ་ཡིན་པ་ད་གང་གི་གི་ཧ་གོ་གི་རེད། ད་དེ་བཤད་མེད་པ་བྱས། ཨ་ཡ། ད་དེ་འགྱུར་བ་ཐུབ་པ་རྒྱུ་མཚན་དེ་ག་འདྲས་ག་འདྲས་ཡིན་པ་ནི། ཨོ་ག་འདྲས་ཡིན་པ་དེ་གང་གི་གི་ཧ་གོ་གི་རེད། ད་དེ་ག་རེ་ཟེར་ན། ཨོ་ཡ་སྐྱེས་ན་མ་སྐྱེས་ན། ཁོ་རང་གསུམ་རེད། ཁྲིམས་ཞིབ་པ་གསུམ་དེ། ད་ཁོ་རང་གསུམ་ལ་བཟང་སྤྱོད་ཀྱི་ཐོག་ནས་ད་ཕན་རོགས་སྐུ་མཁྱེན་ད་མི་གང་གི་གི་འབོད་སྐུལ་མང་པོ་ཅིག་ཞུས་ཡོད་རེད། ད་ད་དུང་ད་ལྟ་པད་ཁོ་རང་དམ་གཅིག་ཁོ་རང་བསྡམས་ནས་ཕན་པ་ལྕགས་ལ་བསྡམས་བཞག་རྒྱུ་ནང་བཞིན་བྱས་ནས་བཞུགས་བསྡད་ཡོད་རེད། དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་རེད། དཔེར་ན་ང་འདྲ་བོ་བྱས་ན་ང་འདྲ་བོ་ཅིག་རེད་ན། སོ་སོ་དཔེར་ན་ཆ་བཞག་དགོས་ད་ང་རང་འདྲ་བོ་བྱས་ན། ང་ས་གནས་གྲོས་ཚོགས་ཤིག་རེད། ཐེབས་ཆག་ཞིག་ད་ང་ས་གནས་གྲོས་ཚོགས་ནས་ངེད་ཀྱི་ལས་ཀ་མ་འགྲིག་པ་བྱས་ནས་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གི་མི་ག་ཚོད་རེད་15ཅིག་ཡོད་ར། ཁོང་ཚོ་གི་དཔེ་ཡིན་ན། ང་འདྲ་བྱས་ན་ཇོ་བོ་རིན་པོ་ཆེ་ད་ཟླ་བ་ཁ་ཤས་བྱས་ཏེ་ངའི་ནང་ནས་ཚུར་དོན་ས་མ་རེད། རེད། ཁོ་རང་འཛུལ་བསྡད་ས་ངོ་ཚ་ནས་ཇོ་བོ་རིན་པོ་ཆེ་ལ་པར་རྐུབ་བཀྱག་ག་ལ་ཡོང་ཡ་ད་ཕར་གཡུག་ཞིག་ད་ཇོ་བོ་རིན་པོ་ཆེ་ད་ཕར་དུ་བཞག་ཞུ། ང་ཕྱི་ལོགས་ལ་དོན་ཕོད་ས་མ་རེད། ལུང་པ་ཁ་ཤས་ཤིག་འགྲོ་བཞག་ས་ལུང་པ་དེ་བ་ཡིན་པ་ཅིག་ལ་ཟླ་བ་དྲུག་བདུན་བརྒྱད་ཅིག་བར་ཅེས་འཇམ་འཇམ་བར་དུ་ངོ་ཚ་ས་རེད། དཀོན་མཆོག་གསུམ། ད་ཁོང་ཚོ་ནི་དཀོན་མཆོག་ངོ་རྒྱུ་གདོང་རྒྱུ་མེད་ནས། དཀོན་མཆོག་གསུམ་ལྕགས་སྡོང་ཁོ་རང་ཁྱེར་ནས་བེད་ལ་བཞུགས་བསྡད་ཡོད་རེད། ད་འདི་བཞུགས་པ་དེ་ད་རྒྱབ་སྐྱོར་ཆེན་པོ་ཅིག་མེད་ན་ཨེ་འདྲ་བཞུགས་ཐུབ་ཀྱི་མ་རེད་ཨ། ཁོ་རང་ཚོ་སྔས་མ་དངོས་གནས་བཟང་སྤྱོད་སྒང་ལ་འགྲོ་སོང་ང་། བཟང་སྤྱོད་སྒང་ལ་ཕེབས་རེད། ཨ་ནི་ད་ཁོ་རང་ཚོ་ཡག་པོ་ཅིག་ཕེབས་རེད། ད་དེ་ནས་ཐོབ་རྒྱ་མེད་ཅིག་ལ་ཏག་ཏག་ག་ལ་ཡར་སླེབས་སོང་ང་། སྲིད་སྐྱོང་སྤེན་པ་ཚེ་རིང་གི་དེ་ག་ས་དམ་འབུལ་དེ་ག་ལ། ད་ཁོང་དུས་ཊའི་མིང་དེ་ཁྱེད་མེད་དུས་ཚོད་དེ་ཚོ་ཏག་ཏག་ག་ལ་སླེབས་སོང་ཡ་ལ། ཁོང་ཚོ་དེ་ངས་དུས་ཚོད་བཟོ་ཡི་འདུག་ཨ། My God། ད་དེ་འདྲ་མ་རེད། དེ་འདྲ་མ་རེད། དཀོན་མཆོག་གསུམ་མ་རེད། དཀོན་མཆོག་གསུམ་ད་སྤྱི་འཐུས་ལ་ད་མ་ཤེས་པ་ཆ་བཞག་ཞུ། ང་ཚོ་མི་མང་ལ་ད་མ་ཤེས་པ་ཆ་བཞག་ཞུ། ད་དཔེ་ཁོ་རང་ཁྱེད་ཚོ་གི་དེ་འདྲ་བྱེད་བཞིན་ཡིན་གི་ད་ཡེ་དཔེ་ཁྲེབ་ཏོ་ཆགས་འདུག་ར། ད་སྐམ་སྐམ་གི་བོད་པའི་གི་ང་ཚོ་ལྷ་ཆོས་སྐྱོང་སྲུང་མ་དང་གཅིག་གོང་ས་སྐྱབས་མགོན་ཆེན་པོ་ལ་ད་ཁྱེད་ཚོ་ཞེད་འོ་ར། དེ་ཚོ་ལ་ད་དཀོན་མཆོག་གདོང་པ་ག་འདྲ་ཞིག་བསྟན་དགོས་བསྟན་ཕོད་ས་རེད། གདོང་པ་བསྟན་ཕོད་ཀྱི་འདུག་མ་དྲང་པོ་བཤད་དཀོན་མཆོག་དངོས་གནས་ལབ་ཡོད་ད་ངས། ཇོ་བོ་རིན་པོ། ངས་དངོས་གནས་ཁོ་རང་བོ་ཌི་ལེང་གུ་ཨེཇ་ལབ་ཡོད་ད། དེ་འདྲ་ད་མ་རེད། དཀོན་མཆོག་གསུམ་ད་དཀོན་མཆོག་གསུམ། My God། ཨ་མ་མ་ད་ཟླ་བ་ག་ཚོད་ད་ཟླ་བ་གསུམ་འགྲོ་འགྲོ་བྱེད་དགོས་རེད། ཡང་ན་བཀའ་བློན་ཡོད་མ་རེད། ཡང་ན་སྤྱི་འཐུས་ཡོད་མ་རེད། ཡང་ན་ཚོགས་གཙོ་ཚོགས་གཞོན་ཡོད་མ་རེད། ཇོ་བོ་རིན་པོ། ད་སྤེན་པ་ཚེ་རིང་གཅིག་པོ་གི་དེ་གཡུག་བསྡད་ན་འགྲིག་ཡོད་རེད། ད་ལྟ་དཀོན་མཆོག་གསུམ། རྒྱ་གར་གྱི་སྲིད་དབང་ལས་ཁུངས་ཚོ་ཧ་གོ་གི་ཡོད་ཀྱི་ད། རྒྱ་གར་ནིའུ་སི་པ་ལ་ཧ་གོ་གི་ཡོད་རེད། ད་ལྟ་ཁ་བཙུམ་བསྡད་ཡོད་རེད། ཁོང་ཚོ་ག་འདྲས་བྱེད་ཀྱི་འདུག་ཁོང་བཟང་སྤྱོད་ཁོང་ཚོ་དེ་བཟང་སྤྱོད་དེ་ག་འདྲས་འདུག་ལྟ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཞལ་རས་ལ་ལྟ་ནས་བསྡད་ཡོད་རེད་ད། དཀོན་མཆོག་གསུམ་དེ། ཁྱེད་རང་ཚང་མ་ཁྱེད་རང་ཚོ་བེད་མགོ་བདེ་བོ་ཁྱེད་ཅིག་མཁས་དབང་ཞིག་ཡིན་བསམ་འདི་འདི་གོ་མ་ད། སྐྱབས་མགོན་རིན་པོ་ཆེ་གི་ཞལ་རས་ལ་ལྟ་ནས་ད་ལྟ་ཁ་བཙུམ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ། འདི་ང་རང་གི་བསམ་ཚུལ་ཡིན་ད་དངོས་གནས་རེད། ད་མ་བྱེད་མ་བྱེད་དངོས་གནས་མ་བྱེད་ཇོ་བོ་རིན་པོ། དཀའ་ངལ་འདི་འདྲ་མ་སྤྲད། ཁྱེད་རང་ཚོ་ཕར་བཤད་འོང་ཕར་བཤད་ཚུར་བཤད་འོང་ཕྱིན། ལྟོ་ན་ཞིག་གཉིས་ཆ་གཅིག་གཅིག་གིས་གཅིག་ང་ཡིན་ཟེར་བསྡད། གཅིག་གིས་ཕར་ཕྱོགས་སུ་ཕར་ཕྱོགས་སུ་གཉིས་དང་ཕར་ཚུར་བཤད་ངོ་ཚ་བོ་མ་རེད། ཁྲག་ཁྲག་ཁྲག་བཤད་ད། སྒྲིག་འཛུགས་དེ་ཚོ་ཏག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 ་བཟོས་བཞག་ན་ཡག་ཤོས་རེད། དཀོན་མཆོག་གསུམ་ངོ་ཚ་སྐྱེ་ཞབས་འདྲེན་རེད་དཀོན་མཆོག་གསུམ། གཅིག་འདི་རེད་ད། ཡང་གཉིས་པ་དེ་ལ། ཁྱེད་རང་ཚོ་ནང་ལ་དེ་ཡོད་ཀྱི་རེད། ཕ་མ་སྤུན་ཀྱག་སྤུ་གུ་སྤུན་མཆེད་ཡོད་ར། ཁོང་ཚོ་ལ་ངོ་ཚ་བོ་ར། ཁོང་ཚོ་ནང་ཁ་ཤས་ཀྱིས་དེ་ད་ཏག་ཏག་རེད་འགྲོ་ནས་འགྲིག་གི་རེད། ཕ་ཡུལ་ཁྲིམས་ཞིབ་པ་ཕ་གི་ཕུད་ནས་ད་ཡང་རང་འཇགས་དེ་འགྲིག་ལབ་དགོས་ཀྱི་རེད། ཁ་ཤས་ཀྱིས་ད་དེ་འདྲའི་ལབ་མདོག་ཁ་པོ་མ་རེད་ད། ཨ་ཙི་ཁོང་ཚོ་གི་སློབ་སྦྱོང་ཡོད་མཁན་སྤུ་གུ་དེ་ཚོ་ཡོད་ན། ཨ་པཱ་ལགས་དེ་འདྲས་མ་རེད། པཱ་ལགས་འདི་གཉིས་ནོར་འཁྲུལ་དེ་འདྲས་རེད་ད། ད་པཱ་ལགས་ཨེ་འདྲས་མ་བྱེད་ལབ་མཁན་ཡོང་མ་སྲིད་མ་རེད། དཀོན་མཆོག་གསུམ་དེ་འདྲས་རེད། འོ་དེ་འདྲས་ཅིག་ཞུ་སྙིང་བྲོ་སོང་། ད་དགོངས་པ་ཞུ། དངོས་གནས་དགོངས་པ་ཞུ་ཡག་ཤོས་རེད་ཇོ་བོ་རིན་པོ། དཀོན་མཆོག་ཁ་སང་ངས་ཅིག་ལབ་སོང་ང་། ལས་རྒྱུ་འབྲས་འཁོར་གི་རེད་ད། ལས་རྒྱུ་འབྲས། དངོས་གནས་ལས་རྒྱུ་འབྲས་འཁོར་གི་རེད་ད། དཀོན་མཆོག་གསུམ་ད། བཟང་སྤྱོད་ཐོག་ལ་ད་ཕེབས་བཞག་ན་འགྲིག་གི་ཡོད་རེད་པ་ཞེས་ཡི་གེ་འདྲ་པོ་ཅིག་ཕར་བྲིས། ཨ་ནི་ད་ང་ཚོ་འགྲོ་བཞག་གི་ཡིན། མི་མང་ལ་དང་སྐྱབས་མགོན་རིན་པོ་ཆེ་དགོངས་པ་དཀྲུགས་ནས་ཡག་པོ་མི་འདུག་ད་ང་ཚོ་ཕར་འགྲོ་བཞག་འོ་གཏུག་ད་དཀོན་མཆོག་གསུམ་མིང་སྐད་གྲགས་ཆགས་འགྲོ་གི་རེད། མིང་དེ་ཚོ་སྐད་གྲགས་ཆགས་སོ་སོ་གཟི་བརྗིད། ཁྲིམས་ཞིབ་པ་གསུམ་དེ་དངོས་གནས་ཁོ་རང་ཚོ་ཁོ་ཚོ་གི་ཁྱེད་རང་ཚོ་ཕེབས་ཀྱོག་མ་རེད། ཁོ་ཚོ་གི་མི་སུས་སྐད་བཏང་ཀྱོག་དང་དེ་ཚོ་གི་བཏང་ཀྱོག་རེད་མ་གཞི་ཁྱེད་རང་ཚོ་ཡོང་ཀྱོག་མ་རེད། དེ་100%ཁས་ལེན་བྱེད་དགོས། འོ་ད་ད་ལྟ་ཁོ་ཚོ་གི་མི་དེ་འདྲ་ཞིག་སྐད་བཏང་རེད། ཨ་ནི་འདི་ཚོ་སྐད་བཏང་མཁན་དེ་ཚོ་ནི་ཕྱི་ལོགས་ལ་ཐོན་ཟུར་ལ་ཐོན་གི་ནི་མི་འདུག་ཡིན་མ་ཁོ་ཚོ་གསལ་བཤད་བྱེད་དགོས་ར། ག་ཚ་དོན་ཚན་39ས་རྩ་ཁྲིམས་39འདི་ལ་ཁོ་ཚོ་སྤེལ་བའི་ནོར་འཁྲུལ་འདི་འདུག་ཁོ་ཚོ་ཡ་བཞག་ཡ་གི་ལ་དེ་འདྲས་ཅིག་ག་ལ་བཞག་ཡིན། 39དོན་ཚན་39རྩ་ཁྲིམས་39འདི་དེ་ལ་ད་འདི་ག་ལ་སྤྱི་འཐུས་ཀྱི་སུམ་བརྒྱ་31གི་མི་མགོ་31གི་མཐོན་པོ་སྒང་ལ་ཡར་ཕུལ་ར། འོ་འདི་བྱེད་དུས་མོ་ལ་ད་ད་ལྟ་ཁོ་ཚོ་གི་བཞག་མཁན་དེ་ཚོ་གི་ཁྲིམས་དཔོན་གསུམ་བཞག་རྒྱུ་དེ་གི་31དེ་ཁོ་ཚོ་ཕུལ་ཡ་ནོར་འཁྲུལ་འདི་འདུག་དེ་བྱས་ནས་ང་ཚོ་ཁོ་ཚོ་བཞག་ཡིན། འོ་འདི་ལབ་དགོས་རེད། དེ་བྱས་ནས་ང་ཚོ་ཡར་བཞག་ཡིན་ཟེར་ན། མདུན་ལ་ཐོན་ནས་བཀའ་མོལ་གནང་ན་འགྲིག་གི་རེད་ཨ་ནི། འདི་མ་ཐོན་ཅིག་ས་ཡིག་དེ་རྒྱབ་ཕ་གི་བསྡད་བཞག་ན་འགྲིག་ཡོད་མ་རེད་བ། འོ་དེ་ཡར་ཐོན་དགོས་ར། དངོས་གནས་བྱས་ཐོན་ནས་སྐད་ཆ་བཤད་འོ་ད། ཐོན་ནས་ཡར་སྐད་ཆ་བཤད། ཁོ་ཚོ་ནོར་འཁྲུལ་ཡོད་མ་རེད། ཁོ་ཚོ་འདི་དཀའ་ངལ་མི་འདུག་སྐུ་ངོ་ཡར་བཞག་ཆོག་ཡག་གི་རྒྱུ་མཚན་འདི་ཐོག་ལ་ང་ཚོ་བཞག་ཡིན། རྒྱུ་མཚན་འདི་འདྲས་ཅིག་ང་ཚོ་བཞག་ཡིན་ལབ་ན་ཨོ་ཁེ་རེད། ཨ་ནི་ཁོ་རང་ཚོ་ཕེབས་པ་ཡིན། དེ་ནི་སྤྱི་འཐུས་ཁོ་རང་ཚོ་སྤྱི་འཐུས་21དང་22དེ་ཁོ་རང་ཚོ་གི་ཐག་གཅོད་བྱེད་དགོས་ར། འོ་དེ་འདྲས་ཞིག་རེད། དངོས་གནས་རེད་ད། འོ་དེ་འདྲས་དེ་འདྲས་རེད། ད་དངོས་གནས་ང་ཚོ་ཞབས་འདྲེན་མ་ཞུ་ད། མགྱོགས་མགྱོགས་ད་ཅིག་ག་རེ་བྱེད་ཡ་ན་བྱེད། དེ་འདྲས་ཅིག་ཞུ་སྙིང་བྲོ་སོང་། ད་དེ་རིང་ཏོག་ཙམ་རིང་དྲགས་སོང་།